ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཉི་མ་གཉིས་པ་རྫོགས་རེད། ད་དེ་རིང་ཉི་མ་གསུམ་པ་ལ་བཅར། ད་དེ་རིང་ལཱ་སི་ཊི་ཌེ་འདྲ་བོ་ཅིག་ར། ད་དེ་རིང་ངས་བེག་ལ་ན་ཅ་ལག་ཁ་ཤས་ཅིག་ཁྱེར་ཡོད། ད་དེ་རིང་ང་ཚོ་ག་ཅི་ཡིན་ལབ་ན། ཁ་སང་འདྲ་བོ་ཡིན་ན་ང་ཚོ་སྤུ་གུ་མང་དེ་མང་དྲགས་ནས་རི་མིག་སི་ཆགས་རེད་བ། ད་ང་ཚོ་སྤུ་གུ་བགོ་བཤའ་བཏང་ཡ་ཕྱིན་པ། དེ་རིང་སི་པེ་ཤ་ལི་ད་རིང་འདྲ་བོ་ཡིན་ན། ཡོ་ག་བསླབ་མཁན་སླེབས་ཀྱི་ཡོད་ས་རེད། སྤུ་གུ་ལ་ཡོ་ག་འདྲ་བོ་བསླབ། རྩེད་མོ་རྩེ་མགོ་སྐོར་བཏང་ཡ་ཆེད་དུ་ཡ་ཏིས་རྒན་པ་རྒན་པ་ལ། ཨ་ནི་ཨ་ཅག་བདེ་སྐྱིད་ཀྱི་སྤུ་གུ་དེ་ཚོ་བོད་ཡིག་དང་རི་མོ་བསླབ་ཡ་ཡིན་ས། དབང་མོ་ཁོ་གཉིས་ར། འདི་ནང་ལོགས་ལ་མོ་མི་ཁ་གཡང་འཛོམས་དང་བྱམས་པ། ཨ་ནི་ཡང་དུ་རོགས་པ་གཉིས་སླེབས་ཡོད་ལ། ཁོང་ཚོ་ཕ་གི་ལ་རོགས་པ་བྱེད་ཡ་བྱས་ར། ཨ་ནི་ང་སྤུ་གུ་ཚང་མ་ལ་ཕྱི་ལོགས་འཁྱེར་འགྲོ། ངས་ཕྱི་ལོགས་འཁྱེར་འགྲོ། སྤུ་གུ་དེ་ཚོ་ལ་མེག་ཨབ་འདྲ་བོ་བྱུགས། སྐྲ་དེ་ཚོ་བཟོས། ཨོ་སྐྲ་དེ་ཚོ་བཟོས་ལོག་དང་ཤིཊ་འགྱིག་ད་ལས་ཤི་ནང་ལ་ད་ཡོད་ཤི་ར། ཨོ་ད་དེ་འདྲ་འདྲ་བོ་རེད། འདི་ནི་ད་ཐོན་ནི་ད་དེ་ནང་སོན་ང་རང་ནང་སྒོར་རྩ་ལས་ཟེར་ར། འདི་ནི་ནང་སོན་འགྲོ། ནང་སོན་ནས་ཨ་ནི་ཡང་སི་ཊོབ་གཅིག་འགྲོ། འདི་རྗེས་ལ་ཕར་པོ་ཏོ་རི་ལི་རེད། སི་ཊོབ་ལྔ་རྗེས་ལ་ར། འགྲོ་ལི་ཡས་རིང་པོ་འགྲོ་གི་ར་གི། ཡ་ཡ་ནི་ཕ་གི་ལི་བ་ད་སྟོན་གི་སྟོན་གི་བྱེད་གོ། ད་རིང་གི་ཉིན་པོ་ཡག་པོ་ཡོད། སྨོན་ལམ་ཡོད། ཕའི་ནལ་ལི་དེ་པོ་ཏོ་རི་སླེབས་ཚར་སོང་། ད་དེ་རིང་ང་ཚོ་ཡང་ཕེབས་བསུ་རུ་བྱེད་ཡ་རེད་གོ་ནི། ང་ཚོ་དེའི་མ་འོ་དེ་ཡང་རེཌ་ཀར་པེཊ་གོན་ནི་དེ་ངས་ར། ད་འོ་དེ་ངས་ཁྱོད་རང་ཚོར་སྟོན་གོ་ར། ད་ནི་མི་དེ་ཚོ་གྲ་སྒྲིག་ག་དེ་ཕ་གི་ལེན་དྲན་པ་བྱས་ཤིང་ང་འོ་དེ་ལ་ཡ་ར། ཨོ་ཁེ་ལེཊ་སི། ད་དེ་ངས་ལ་ས་རེཌ་ཀར་པེཊ་དེ་ངས་རེད། ད་རིང་། ད་དེ་ནི་ཕ་དེ་ངས་ར་ད་གང་ཚ་ས་མ་གི་བར་དུ་འགྲོ་གི་ར་ད། ང་ཚོ་དེ་མི་མང་མང་པོ་ཕེབས་ཏེ། ད་དང་པོ་འགྲོ་བ་ཡིན་ན། མི་1700། མི་1700ཕེབས་ཤག་ར། ཧང་སང་མང་པོ་སླེབས་ར། ཡ་ད། མཉམ་དུ། ད་དེ་ཞལ་ལག་ཉོ་གནང་གོ་ས། ཁ་ལག་སླེབས་ཚར་སོང་ང་ཚོ། ད་རིང་ཁ་ལག་ལ་ཨའི་ཊམ་ཞུ་འདུག་ད་ཨ་མ་དེ་ཚེ། ཅའོ་མིན། སུ་པན། ཨེ་མ་ད་སེ། ཨ་ནི་དེ་མིན་ག་རེ་བག་ཙི་མར་ཁུ། འབྲས་ད་ལི། ས་ལད། ཨ་འདི་རྗེས་ལ་པུ་ཌིང་། ཨོ་མའི་གོཌ། ད་ལྟ་ཁོང་ཚོ་ཚང་མ་ལྟར་བསྡད་ཤག་ད། ལས་ཀ་བྱེད་མཁན་དེ་རིང་དཔེ་མང་པོ་འདུག་རོགས་པ་བྱེད་མཁན། ཐུགས་རྗེ་གནང་། གཞན་པ་ག་རེ་གཅིག་ཡོད་རེད་ཡོད་མ་རེད། ད་ཁོང་ཚོ་ཐུགས་རྗེ་ཆེ་ལ་ནི་ད་ཁོང་ཚོ་ལ་ཇེ་ད་རེད་རེད་འདུག་བྱམས་པ་ལང་། ཅོ་ཇན་ལགས་ཀྱིས་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ས། ད་ལས་ཀ་བྱེད་མཁན་ཚང་མ། ཕེབས་ཕེབས། མ་འགྲོ་ནི། ཁ་ཐོག་ཀུན་འདུག་དེ་དེ་རྒྱབ་ལ་གཉིས། ཨོ། ད་དེ། ཉག་ཅེ། ཨོ། ཨོ། ཅི་ཅི་འདི་ཇུ་ད། ཨོ་ཐུགས་རྗེ་ཆེ། ང་ཚོ། ཆེ་ན། ཚང་མ་ལོ་ལ་ཐུགས་རྗེ་གནང་། ད་ཁོང་ཚོས་ཉན་གྱི་མི་འདུག་ཡང་ཅིག་ཡིན་ས། ཏིས་ཀ་མིག་ཆུ་བཏང་ག་ཆོག་ཨ་ཡིན་ད། ཝ། ཨོ་ཐུགས་རྗེ་ཆེ། ད་གོ་ལེ་གི་མི་འདུག་ད་ ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ངུ་ག་འགྲོ་ཅི་དང་ངུ་ག་འགྲོ་ཅི། ཨ་ཡ་གཅིག་ལྷག་འདུག་ཐུགས་རྗེ་ཆེ། ད་སྤུ་གུ་འདི་ཚོ་ཐོ་རྒྱག་དགོས་རེད། ཕ་གི་ཐོ་རྒྱབ་ར་ནང་ལོགས་སྤུ་གུ་ཁྱེར་འགྲོ་ར། ད་ཡིན་འགྲོ། Yes. Spider-Man. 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 Étoile. The butterfly. ག། Unicorn. ར་unicorn. Batman. Spider-Man. The butterfly. The butterfly. དེ་མེ་ཏོག་ཏིང་ཏོང་། ག། ཨའོ། ཨོ། ཨི། ཨ། ག་འདུག་ཨ་ཚོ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 ། ཨ་མ་རྒྱབ་ལ་background sound དང་མཉམ་པོ་རེད་ལེ། ད་གཙང་མ་གཙང་མ་གཙང་རྐྱང་བཟོས་ཏེ་རོགས་པ་བྱེད་མཁན་ཡོད་མང་པོ་སླེབས་སོང་ད། ད་བི་ཌིའོ་རྒྱག་ར་མ་ས་ད་ཅིན་འཐོར་དེ་ར། རོགས་པ་བྱེད་མཁན་ཡོད་མང་པོ་བྱེད་ཐུགས་རྗེ་གནང་སྙིང་རྗེ་ཚང་མ། ད་ལོག་འགྲོ་འདུག་ཚང་མ་ཕ་མ་ཚང་མ། མི་འདི་ཚོ་ནང་ལོགས་མཇལ་ཁ་ཞུ་དེ་ཤག་དེ་འདྲ་ཡི་ལའིན་འགྲོ་དེ་ཤག་དེ། Security guard. ཡ་ད་ད། ཉི་མ་གསུམ་པ་འདི་ཧང་སང་ཡ་དྲག་གི་ཡ་ཡུལ་ཡག་པོ་བྱུང་སོང་། ད་totally ག་རེ་ཡིན་ན་མིན་ན་གུ་རུ་འབུམ་ཚོགས་ཉི་མ་གསུམ་བྱོས་ར་ཧང་སང་ཡ་ཡག་པོ་བྱུང་སོང་། ཨ་ནི་specially ད་ང་འདི་བི་ཌིའོ་འདྲ་བོ་བཟོ་ཡ་རག་མ་སོང་ར་མང་པོ་འདྲ་བོ་ཅིག་ད་ཁྱོད་རང་ཚོ་ཡག་པོ་རོབ་ཙམ་འདྲ་བོ་ཅིག་ཡག་པོ་ཅིག་ལྟ་ཡ་ཡིན་ན། ཨ་ནི་ཚེ་ཕུན་ཝི་ལོག་ལ་ལྟ་ད་ར། ཚེ་ཕུན་ཝི་ལོག་ལ་ལྟ་ད་ར། ཁོ་གི་དཔེ་ག་རེ་ལྷ་མོ་འཁྲབ་ས། ནང་ལོགས་དབང་བྱེད་དུས་མི་མང་ཨ་ནི་ཅིག་ཡོད་ཡག་པོ་ཅིག་བཟོས། ང་འདྲ་བོ་ཡིན་ན་སྤུ་གུ་ལྟ་དེ་ར་ཨ་ནི་བཟོ་ལོང་འདྲ་བོ་བྱུང་མ་སོང་ར་དྲང་པོ་བྱུང་། འདི་ནི་ང་ཚོ་ཨ་མ་ལགས་མང་པོ་ཅིག་སླེབས་སོང་། ཨ་ནི་ཁ་ཤས་ལོ་ཆུང་ཆུང་ཡིན་ཅེ་ཁ་ཤས་སླེབས་སོང་རྔན་པ་སྤྲད་ག་རོ། ཨ་ནི་Kinder Joy ཅོག་ལེ་ཊི་ཡ་ཡོད་མང་པོ་ཉོས་ཤག་འདི་ནི་བི་སི་ཀིཊ་ཡ་ཡོད་མང་པོ་ཉོས་ཤག་ཨ་ནི་ག་རེ་ཟ་ཅོག་ལེ་ཊི་གི་བི་སི་ཀིཊ་འདྲ་བོ་དང་ཡ་ཅོག་ལེ་ཊི་མིན་པ་mostly བྱི་རིལ་འདྲ་བོ་དང་ཨེ་འདྲ་ཡ་ཅོག་ལེ་ཊི་རང་གི་ཡ་ཞིམ་པོ་ཨེ་འདྲ་མང་པོ་ཁྱེར་ནས་ཤི་ད་བོད་པ་མང་པོ་ཞལ་འདེབས་རྒྱག་ཟེར་ར། ད་དེ་ཚོ་བི་ཌིའོ་བཟོ་ཡ་རག་མ་སོང་། ངས་ད་ལྟ་སྤུ་གུ་ལ་སྤྲད་ཀྱི་འདུག་བི་ཌིའོ་ནང་ལ། འོ་དེ་ཚང་མ་ཁོ་ཚོ་གི་ཞལ་འདེབས་རྒྱག་རྒྱུ་རེད། ཚང་མ་ལོ་ལ་ཞལ་འདེབས་རྒྱག་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ར། ཁོ་རང་ཚོ་སེམས་པ་བསམ་ནས་སྙིང་རྗེ་སྤྲད་པ་ཙམ་གྱི་ཡོད་ཡོད་ར། ཨ་ནི་ཨ་མ་ལགས་གཅིག་སླེབས་ཟེར་ར་ཡ། ང་ལ་བརྙན་རྩེད་མོ་རྩེ་ཡ་འདི་འདྲ་མི་འདྲ་ཁ་ཤས་ཅིག་སྤྲད། འདི་ང་ལ་རང་འཇགས་མི་དགོས་འདི་ནང་བླུགས་བཞག་རོགས་གྱིས་ལབ་ཟེར་ར། འདི་ངས་འོ་དེ་འདི་ནང་བླུགས་བཞིན་པ་སྤུ་གུ་དེ་ཚོ་ད་ཐབས་འགྲོ་འདི་རྫུན་མ་འགྲོ་རྩེ་ཡ་འདི་མང་པོ་འདུག་ངས་སྤུ་གུ་ག་ཅིག་འདི་ནང་བླུགས་བཞིན་པ་སྤུ་གུ་དེ་ཚོ་དགའ་འགྲོ་ར། ཁོ་རང་ཚོ་རྩེད་མོ་རྩེ་ནས་ཧང་ན་ཁོ་ཚོ་ད་རིང་ད་སྤུ་གུ་དཔེ་ཁ་ཉིན་མོ་ཡ་ཡག་མ་གཞི་ནས་སྤུ་གུ་ཚང་མ་ཁ་ཉིན་པོ་འདུག་ཡག་པོ་འདུག་གཅིག་གཉིས་མ་ཤེས་ར། ཨ་ནི་100%ནང་ནས་10%ད་ཡོད་ར་ལན་ཅེ་ཏིས་ཡོད་ར་ལན་ཅེ། གཞན་པ་ང་ལ་ད་དཔེ་ལས་སླ་པོ་འདུག་ག་ཅི་ལབ་ན་ང་རང་འགྲོ་བ་ཡིན་ན་སྤུ་གུ་དཔེ་དགའ་བོ་ཡོད། ང་རང་གི་ཕྱི་ལོགས་ནས་ད་རྨོར་ཏོག་ཅིག་རེད་མ་ཤེས་ར། ནང་ལོགས་ངས་ཀྱི་སྤུ་གུ་རང་ཡོད་ལབ་ཅག་ང་སྤུ་གུ་དཔེ་དགའ་བོ་ཡོད། ཨེག་ཊི་བི་ཊི་འདྲ་མི་འདྲ་བྱེད་ཡ་ད་སྤུ་གུ་ལ་མགོ་སྐོར་བཏང་ཨེ་ཅིག་སྐྱེ་བོ་ཅིག་ཡོད་ཨེ་འདྲ་ཡོད། གལ་སྲིད་ངས་སྐད་ཤུགས་རྒྱག་ན་ཨ་ནི་ཕྲུ་གུ་དེ་ཚོ་ཞེད་འགྲོ་གི་འདུག་འོ་དེ་གཅིག་པུ་ཅིག་ང་ལ་མའི་ནས་པོ་ཡིན་ཊི་ཡོད་ར། ངའི་སྐད་དང་ངའི་མིག་དེ་གིས་ཕྲུ་གུ་ཞེད་འགྲོ་གི་འདུག་གཞན་པ་ད་དཔེ་སྐྱིད་པོ་རེད་ད། ཨ་ནི་ཕྲུ་གུ་མང་པོ་ཅིག་དགའ་ཤག་ར། ཨ་ནི་འདི་ག་ལ་ཉི་མ་གསུམ་པ་དེ་ལ་ར་ཨ་ཅག་ལགས་ཡིན་འདྲ་རོགས་པ་བྱེད་མཁན་མང་པོ་སླེབས་སོང་། ད་བི་ཌི་ཡོ་ནང་ལ་མཐོང་ཡོད་ཀྱི་ར། ཨ་ནི་བྱམས་པ་གིས་ད་བྱམས་པ་ང་ཚོ་འདི་ནང་ལ་ལས་ཀ་བྱེད་མཁན་མཐོང་གི་འདུག་བྱམས་པ་གི་ཅོ་ཅོ་དང་ཝའི་ཕི་ར། ཁོ་ཚོ་གཉིས་ཀྱིས་སྙིང་རྗེ་ཕྲུ་གུ་དེ་ཚོ་ཆུ་བན་ཌལ་བན་ཌལ་ཨེ་འདྲ་ཡ་ཆག་པ་ཆག་པ་ཆག་པ་བཞི་ལྔ་ཅིག་འདུག་ར། ཨ་ནི་ཁ་སང་ཉི་མ་དང་པོ་དེ་ལ་བཀྱགས་སོང་། ཉི་མ་གཉིས་པ་དེ་ལ་བཀྱགས་སོང་། ཉི་མ་གསུམ་པ་དེ་ལ་བཀྱགས་སོང་ར། ཨ་ནི་གང་ཟག་དེ་མིང་ཇུས་ཡ་ཡོད་མང་པོ་ཕྲུ་གུ་དེ་ཚོར་འདུག་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ལ་ནི་སྙིང་རྗེ་མཇལ་དར་བསྐྱོན་ཟེར་ར། ཐུགས་རྗེ་ཆེ་ར། ཨ་ནི་ད་འདི་ལ་ཐུགས་རྗེ་ཆེ་ཁག་གོ་ད་ང་རང་ཚོ་ཚང་མ་དགེ་བ་བསགས་ག་ལེ་ར། ཕ་ཡི་དགེ་བ་བསགས་ཚུར་ཡི་དགེ་བ་བསགས་ར་ཡ། དཔེ་སྐྱིད་པོ་བྱུང་སོང་། ཨ་ནི་ལགས་སོ་ཐུགས་རྗེ་གནང་། ཨ་ནི་རྗེས་མ་ལོ་ཡང་འགོ་ནས་ཅིག་ཡང་བསྐྱར་ཅིག་ཡོད་ན་ཡང་བྱེད་ཆོག་པ་བྱེད་ལ་ཅོ། ཨ་ནི་སྤུ་གུ་ཡོད་རོ། དངོས་གནས་བཤད་ན་ད་ང་ཚོ་གི་དྲུག་གིས་མ་བཏབ་ལབ་དགོས་ར། ཁ་ཅིག་ལབ་ན་ཁ་མ་ཉན་རྩེད་མོ་རྩེ་བསྡད་ཀྱི་འདུག་ཨ། དེ་ཚོ་ཆེད་དུ་རེད། ད་སྤུ་གུ་ད་ལོ་9་10་11་12་ཚང་མ་ཚུར་སླེབས་ཆོག་བཊ་སྤུ་གུ་འདི་མི་ཌི་ཡམ་སའི་ཛི་གི་སྤུ་གུ་ཅིག་འདུག་ཨ། དེ་ཚོ་ཡོད་ཕན་ཡག་པོ་འདུག་སྤུ་གུ་ཆུང་བ་ལ་ལྟ་རོགས་བྱེད་ཀྱི་འདུག་ཁོང་ཚོ་གིས། འོ་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་ལགས་སོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་ཆེ། དེ་ག་རང་ཡིན། ཨ་ནི་ཡེས། དྲན་པ་བརྗེད་མེད་ན་དེ་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་།